मैं अंदर नींबू रखने वाली हूँ। तो कोई तो नींबू पसंद नहीं करते, तो ओनली सिरप बना देता ना, सूप। आगे हिंदी क्या दिखते हो? अच्छे सिरप। टड़ा। और आपको चाहिए ग्राउंड नहीं, ब्राउन शुगर। वो वाला ब्राउन शुगर मारता है यहाँ, ब्राउन शुगर। དེ་རིང་ངས་ཁྱོད་ཚོ་ལ་ར་མོ་ཧི་ཏོ་བཟོ་སྟངས་བསླབ་དགོས་བསམ་སོང་ར། མོ་ཧི་ཏོ་བཟོ་སྟངས་ང་རང་ཤེས་ཀྱི་མེད་ར། ང་མོ་ཧི་ཏོ་དཔེ་དགོས་ཡོད་ར། ཕྱི་ལོགས་འགྲོ་ར་ག་དུས་འགྲོ་ར་ཟ་ཁང་ག་བ་འགྲོ་ན་མོ་ཧི་ཏོ་བཏུང་ཡ་དགོས་ཡོད་ར། So today I want to teach you how to make mojito. རྒྱ་གར་ཡིན་ན་ང་ཚོ་མོ་ཇི་ཏོ་ལབ་ཡོད། ཨ་ནི་དེ་ལ་མོ་ཧི་ཏོ་ལབ་ཡོད་ར། So टड़ा, पहले तो आपको चाहिए एक गिलास, टड़ा। फिर आपको चाहिए एक नींबू, टड़ा। फिर आपको चाहिए ये शुगर केन का ये सिरप, टड़ा। और आपको चाहिए ग्राउंड नहीं, ब्राउन शुगर। वो वाला ब्राउन शुगर मारता है यहाँ, ब्राउन शुगर। ओके, अच्छा, अच्छा। ཨ་ནི་ mint, ཨ་ནི་ yes, འཁྱག་པ། तो आइस। बस ये एक, दो, तीन, चार, पाँच, छः आइटम है आप लोगों के पास, ठीक है? तो फिर स्टार्ट करते हैं। तैयार है? पहले काटेंगे हम नींबू। हम नींबू तो ཨ་ནི་ང་ནིམ་བུ་ནང་ལོགས་ཡོད་རྒྱུ་དེ་བཞག་ཡིན་པ། मैं अंदर नींबू रखने वाली हूँ। तो कोई तो नींबू पसंद नहीं करते, तो ओनली सिरप बना देता ना, सूप। आगे हिंदी क्या दिखते हो? अच्छे में क्यों? ཨ་ནི་སུབ་བླུགས་དང་ཁ་ཤས་སུབ་གཅིག་པུ་བླུགས་ར་ཁ་ཤས་རྡོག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 ་བླུགས་ད་ང་དེ་རྡོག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 ་བླུགས་ཡིན་པ་སྟོན་གོ། ད་དེ་གཏུབ་ཚར་ར། ནིམ་བུ་གཏུབ་ཚར་ར་གི་ལཱས་ནང་བླུགས་ཡ་རེད། གི་ལཱས་ནང་བླུགས་ཚར་བ་དང་ད་ཡང་ཀ་སི་ཊ་མར་ལས་ཡང་ཨ་ནི་འདི་ལས་ར་ང་ཚོ་ཟེར་ལ་འདི་ཚོ་ཨ་ནི་ཀ་སི་ཊ་མར་ལས་ད་ཨ་ནི་སྦྱིན་བདག་སྐད་བཏང་བ་དང་འདྲ། ཨ་ནི་ད་འདི་མིན་ཊི་ར། མིན་ཊི་ལ་སི་ཊའིལ་མང་པོ་ད་མང་པོ་བླུགས་ཉུང་ཉུང་བླུགས་ལ་ཨེ་ཅོ། ཨེ་འདྲས་ནི་བྱས་རེད། འདི་ར་ཏིས་ནེམ་ཀོ་ར་ནི་དྲི་མ་འགྲོ་ལེ། བྱས་བ་རེད། ད་འདི་སི་ཊའིལ་རེད་ད་བྱས་བྱས་འོ་མ་རེད། ཨ་འདི་ན་བླུགས་ཤེར་ཨོ་ཁེ། ཨ་འདི་རྒྱུག་པ་འདི་གོ་རེད། དུང་ཡ་མར་ད་འདི་ཡག་ཙང་ཨོ་ན་ན་ན་ལ་ཡ་མར་ད་འདི་ནས་འདི་འདི་བྱས། ཁོ་ཡག་པོ་བྱས་བཙིར་ར། སུབ་འདི་མ་བཏོན་རེད། བཏོན་ཚོ་ཚ་ཨ་འདི་ནང་ལ་ང་ཚོ་ཅི་ནི་བླུགས་ཡ་རེད་ད། འདི་ཡང་ངས་ཅིག་ཨ་ར་མེད་རྒྱུ་དེར་ད་ལོ་འདི་ལ་ཨ་ར་ཡོད་རྒྱུ་དང་ཨ་ར་མེད་རྒྱུ་གཉིས་ཡོད་རེད། ཨ་ནི་ངས་ཅིག་ཝར་ཇིན་མོ་ཧི་ཏོ། ཝར་ཇིན་མོ་ཧི་ཏོ་ལོ། ཐུར་མ་གཉིས། ཆུང་ཆུང་དེ་རེད། ཐུར་མ་ར་ཨ་ནི་གསུམ་བླུགས་ཡིན་པ། ཆེ་དེ་ན་ཐུར་མ་གཉིས་མ་ཞིག་བླུགས་མ་རེད། ཆེན་པོ་དེ་མ་རེད་ད། ཏིས་འབྲིང་འབྲིང་རེད། ཨ་ནི་འདི་ག་ལ་ད་དེ་སི་རམ་དེ་བླུགས་ཡ་རེད། སི་རམ་དེ་སྭཱ་ད་ཨ་ནུ་སཱར། ད་དེ་བླུགས་ཚར་ར་ཨ་ནི་མི་དེ་ཚོ་གིས་འདི་ནང་ལ་ག་རེ་བླུགས་དགོས་རེད། ཨ་རག་བླུགས་དགོས་རེད། རམ་བླུགས་དགོས་ན་རེད། ཝོཌ་ཀ་བླུགས་ན་རེད། ག་རེ་བླུགས་ན་སོ་སོ་གི་ཕི་ལེ་ཝར་ར། ངས་ཅིག་ཝར་ཇིན་ར། And so no alcohol, okay? ཨ་འདི་བླུགས་ཚར་བ་དང་ཨ་འདི་འཁྱག་པ་བླུགས་ཡ་རེད། ཨ་གཅིག་དྲན་པ་བརྗེད་ཤག་ག་དྲན་པ་བརྗེད་ཤག་ལབ་ན་ངས་ད་ཅི་ག་ཚོད་ལ་ཨང་ཀི་ལྔ་རེ་དྲུག་རེ་ཅིག་ལབ་ས་ད་གཅིག་ལས། པེ་རི་དགོས་རེད། དྲན་པ་བརྗེད་ཤག་ཨིན་ཌི་ཡ་ལ་ཡིན་ན་སོ་ཌ་དགོས་རེད། ཨོ་ཁེ། འདི་ན་སོ་ཌ་བླུགས་ཡ་རེད། བླུགས་ཚར་ས། ལམ་སང་འདི་མེ། མེ་རན་ཀྲུག་ཀྲུག་བཏང་། ངས་ཤོར་ཀཊ་ཁྱོད་ཚོར་ལབ་ཡོད་ད་ལོ། རྗེས་མ་ཡང་ཁྱོད་རང་ཚོ་བཟོས་ཡོད་ལོ། འདི་ལ་གལ་སྲིད་མོ་ཧི་ཏོ་གི་སུབ་ཁོ་རང་ཚོ་ཡོད་ར། འོ་དེ་བླུགས་ཡས་ན་ཇུས་དེ་བླུགས་ཡས་ན་འོ་དེ་བླུགས་ན་མི་འགྲིག་གོ་ར་ད། བཊ་ང་ཚོ་དེ་བླུགས་ཡས་མ་རེད། ག་ཅི་ལབ་ན་ང་ཚོ་ལ་ཡོད་མ་རེད། ཨ་ནི་སུ་ཡོད་སྐྱོ་དེ་བླུགས་ཡས་ར། ཨ་ནི་ནིམ་བུ་རང་ག་ཅི་རེད། ཨེག་སི་ཡ་བ་བོན་ས་རེད། ད་དེ་ད་དེ་ཀྲུག་ཀྲུག་བཏང་ས། ཨ་ནི་འདི་མོ་ཧི་ཏོ་ཆགས་ཚར་རེད། ཏན་ཏན། ཨ་ནི་འདི་འབྲས་རེད། ཨ་ནི་སུབ་ལེན་རེད། ཀྱ་མ་ཙ། ངའི་ཕེ་ཝ་རིཊ། ང་རང་བཏུང་ཡས་ཆེད་དུ་བཟོས་ཡིན། ཁ་ཚ་མེ་ཏོག་ག་འདྲ་སྙིང་རྗེ་མོ་འདུག་མེ་ཏོག་པུ་ར་བཀོག་ཚར་ཤག་ད་ལབ་བྱེད་ད་ཉི་མ་ཁ་ཤས་ཅིག་སྟོན་དགོས་ཨ། ད་དེ་ཁ་ཚ་ངས་ལབ་ས་སྟོང་པ་སྟོང་རྒྱས་ཟེར་ད་ད་ད་ཨེ་འདྲ་སྐྱེས་ཚར་ཤག Oh my God. ཇོ་ག་ལ་འོ་ལོ་ལོ། सच्ची में आइटम རེད། ཨ་ཅག་ལྟོས་ར། ཨ་ནི་ར་མི་སྟོང་ཕྲག་འདི་འདུག་ར། ང་ག་ལེ་ལ་དུག་ལོག་གོན་གྱི་ཡོད་ར། ཨ་ནི་ད་དེ་མི་དེ་མི་ཨ་ནི་ས་དེ་བྱས་རེད། ཨ་ནི་ཁོ་ལག་པ་ཤོང་མི་འདུག་दिमाग खराब། ཊི་ཤར་ཆེན་པོ་གོན་ཡ་འོ་དེ། ཨ་ནི་ཨིན་ཀ་ཏོག་ཏོག་ཁྱེད་གད་མོ་གད་རྒྱ་ཧ་ངོ་ན་ལ་ཟེར་རེད། ང་ཚོ་ད་སི་སིར་ཤི་གེ་ཤི། ཏེ་ནེ། Oh, perfect. ཁྱེད་ན་ར་གོ་འདུག་ཨ་ནི་གཞས་དེ་ཚོ་ཨིན་སི་ཊ་གྷ་རམ་ནང་ལྟ་ཡ་དེ་ཁྱོད་ཚོ་ཡིན་ར། ཁྱེད་རང་ཁ་དོག་ཇོ་མོ་ཇོ་མོ། གཞས་འདྲ་བའི་རེད་འདུག་ལ་དེ་དམ་ལ་ཐོན་མི་ར་གཞས་འདྲ་བའི་ད་ཡིན་རེད་འདུག་ལ། ང་ལ་སྡུག་ཅག་ཅིག་ལ་ཅབ་པལ་ཁྱེར་མི་འདུག་ཧང་གོ་མ་ཞིག་ཁྱེར་མི་འདུག་དོ་ཨི་ཀ་ཏོག་ཏོག་ནས་ཁྱེར་ཤོག་ལས་ར་མོ་དེ་ཚ་ཞིག་བ་ན་ཁྱེར་ཤོག་ལས་ར། ཨོ་ཀེ་ད་ཟེར་རེད། ཨོ་སེག་སི། ཨོ་ཀེ། ཨ་ཅོ་ཧ་ཅི་ཤི་ཡོ། I'm gonna do my best not to worry about money because I gotta say, I just wanna enjoy every bit of it. ཡེ་ལ་ལའིཀ་ཏེ་མ་ཤི་དུ་རོ་ཨིན་ཁོ་ཁོ་ཏ་ཏ་བ་ཏམ་ལོ་ཏི། ཏ་བ་ཏ་བ་ས་ལ་ཤ་ཏི་ཤི་རི་ཤི་ཏ། ཨོ་ལ། हाँ, मैं मोटी हूँ, पर अकली हूँ, ये किसने कहा? सोसाइटी को फैट बॉडीज से है दिक्कत, ये है मुझको पता। ना, ना जाने क्यों मेरे खाने से है तुमको गिला। Mind your own business जैसा फ्रेज नहीं सुना क्या? तेरी ये डिकेड्स की कमी, तेरी फैट शेमिंग का नशा, इससे मैं पतली नहीं हो जाऊंगी, पर तू ब्लॉक जरूर हो जाएगा। ངེད་ཀྱི་ཀེམ་ར་མེན་ད་དང་མི་ག་ཅིག་ཀེམ་ར་མེན་ཆ་འདུག་ཧའོ་ས། མི་ག་ཅིག་བི་ཌིའོ་རྒྱབ་སྟེ་ཅ་བོ་འགྲམ་ལ་མོ་མི་དུས་རེ་རྒྱལ་རེ་ཅིག་ག་ཅིག་པར་རྒྱག་ཚ་སྟེ་ལོ། ངའི་ཀེམ་ར་མེན་ར། ངའི་སྐད་གྲགས་ཚ་བོ་རེ་ཡོད་ཀྱི། ཁྱོད་ཚོ་རྗེས་མ་ཀོན་ཊེག་ཅིག་འོ་ན་མོལ་ཅི་མ་ཅིག་ཊ་ཝར་འགྲམ་ལ་བི་ཌིའོ་བཟོ་འོ་ན། མི་དུས་རྒྱལ་ག་ཅིག་རྒྱག་ཚར་ད་མོ་ཡེ། ཨ་ལེ་ངའི་མི་དེ་སྐབས་དུ་པར་རྒྱག་ད་ལ་ལེ་རེ་བསམ་ས་ན་རེ་དེ། སྨྱོན་པ་རེད་ལ་ཡི་ཆེ། ད་དེ་གཞས་དེ་ཚོ་ཚང་མ་གཞས་བླུག་ཡ་མི་འདུག་ཡང་ཀོ་པི་རའིཊ་ཀི་ལེམ་རག་ར། སོ་གལ་སྲིད་ཁྱེད་རང་ཚོ་དེ་ཚང་མ་ལྟ་ཡ་ན་ཨིན་སི་ཊ་གྷ་རམ་ནང་ལ་ཡོད་རེད། དེ་གཞས་འཁྲབ་རྒྱུ་གང་ཚ་ར། ཨན་ཊི་བེ་ཊན་ཚེ་རིང་ལ་ནི་ཨིན་སི་ཊ་གྷ་རམ་ནང་ལ་ཚེ་རོ་གནང་ཚང་མ་གཞས་བླུག་ཤེས་ད། ཨ་ནི་བི་ཌིའོ་ཨེ་ཌི་ཊིང་བྱེད་དེ་ཡོད་ར། ཨ་ནི་ཡུ་ཊུབ་བི་ཌིའོ་རིང་པོ་རིང་པོ་དེ་ཚོ་ར་བླུག་ཐུབ་མི་འདུག་ཁ་ཅིག་ན་ངའི་མོ་བཱིལ་ནང་སི་པེ་སི་མི་འདུག་ར། ད་དེ་བི་ཌིའོ་ཐུང་ཐུང་ཅིག་བཟོས། ཨ་ནི་ཁྱོད་རང་ཚོ་ལ་མོ་ཧི་ཏོ་བཟོ་སྟངས་བསླབ། ཨ་ནི་ང་ར་ཡི་ཆུང་ཆུང་ཅིག་སྟོང་པ་མིན་ལས་ཅིག་ཨ་ནི་ཉི་མ་ཁ་ཤས་རྗེས་ནས་བི་ཌིའོ་ཅིག་བླུག་ཡ་ཡིན། ཁ་ཅིག་ད་ལྟ་སི་པེ་སི་མི་འདུག་ཨ་ནི་དེ་ཚོ་ཌི་ལིཊ་བཏང་ཨ་ནི་ས་ཆ་ཅིག་བཟོ་དགོས་ར། ཚང་མ་ལོ་གལ་སྲིད་ངའི་ཅིག་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། གལ་སྲིད་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་མེད་ན་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གནང་། ལའིཀ་ཤེར་ཀོ་མེན་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ལོ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤ་ལྕགས་པོ་བྱེད། ཨ་ནི་ཏིང་གི་ཏིང་གི་བྱེད་གོ་ཨེ་ཀོ་ནེ་བའི། ཡ་ཡ་ཨ་ནི་ཚང་མ་ལོ་ལྕགས་པོ་གནང་། གཞན་པ་ཁས་ལེན་མེད། Stay tuned. ཡེ་གོ་ནས་ཅ་ལོ་ཡུག་ཤ། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་གོ་ཨ་ནི་ལྟ་གི་ལྟ་གི་བྱེད་ཨ། ཨ་ནི་ག་རེ་ཌའི་ལོག་མང་པོ་འགྲོ་བྱེད་དུ། ཨོ་ཁེ་བཱའི་བཱའི། ཨ་ནི་ང་ལ་ནི་ཁས་ལེན་མེད། ང་ལ་ག་ལས་རེད། ལྷན་རྒྱས་རྣམ་པ་ཚོ། नहीं यार, अपना क्या है? ཚང་མར་ཌའི་ལོག་རེ་རེ་འདུག་ད་ལྟ་ང་ལ་ཌའི་ལོག་ག་འདྲ་བཟོས་ན་ཁྱོད་རང་ཚོ་སྐུ་མཁྱེན་ཀོ་མེན་ནང་འབྲི་རོགས་བྱེད་ར། ང་ཌའི་ལོག་ག་རེ་བཟོས་ན་ཡག་པོ་ཡོང་ས་རེད། ཨ་ནི་ཁྱོད་རང་ཚོ་ང་ལབ་རོགས་བྱས་ནི་ང་ནེག་སི་དེ་ལ་འོ་དེ་རང་ལབ་ཡ་ཡིན། ཨ་ནི་སབ་བྱེད་མ་ཤེས་ཚང་མ་ལོ་ར། ཨ་ནི་ལཱ་སི་ག་རེ་ལབ་ཡ་ཡོད། ན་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 རེ་ན་རེ་ན་རེ་ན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 ། ཨ་རེ་ན་ན་ཀོ་ནེ་རེ། བའི་བའི། जानता हूँ तुम उससे प्यार करती हो, लेकिन मैं उससे प्यार करता हूँ, वो किसी और से प्यार करती है। इसमें तुम्हारा कोई दोष नहीं, मेरा नहीं, उसका नहीं। वो जो आसमान में बैठा हुआ हमारा बाप है ना, उसने पहले ही ये टिक टक टिक टिक करके हमारे माथे पर लिख दिया है सब।